ང་ཚོ་གཉིས་དེ་ལ་ཡང་དེ་ག་རང་སྐོར་ར་རྒྱག་གིན་བསྡད་ཀྱི་འགྲོ་འདི། ཁོ་ཚོ་ག་བ་ཚོ་ལབ་ད། ང་འདྲ་པ། ཁོ་ཚོ་ཕ་གི་སླེབས་ཏེ་བྱ་ད། इतना मेहनत किया हम लोग यहाँ पे, इतना लगाया। ये देखो यहाँ पे, बंदर की तरह इतना चढ़ गया ऊपर। ऊपर वाला है। पूजा के लिए थोड़ा थोड़ा लकड़ी के लिए छोटा छोटा वाला काट रहे हैं, बड़ा वाला नहीं काट रहे हैं, सोचो। तो ये तो बहुत अच्छा कर रहे हैं, देखो। दिमाग में देखो एक बार। नहीं देखेगा। एक बार देखो। हाय। देखो। वाह, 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 वाह। བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་བཟང་དང་ཡོད་པ་རང་མོ་དུ་ཞུ་ཡས། ང་བསྟན་འཛིན་ཡིན་པ་ཡིན། དེ་རིང་གི་ང་ཚོའི་བརྙན་ཐུང་དེ་དམིགས་བསལ་དེ་འདྲ་མེད་ར། ཡིན་ན་ཡང་ད་ད་ལོ་ང་ཚོ་ད་ཡམ་ཤིང་བཀོག་ག་འགྲོ་གི་ཡོད། ད་ལོ་ཡང་ང་ཚོ་འཛིན་གྲྭ་ཁ་ཤས་ཤིག་ཡིན་ཡམ་ཤིང་བཀོག་མཁན་རེད། འདི་ཚོ་ལ་བརྙན་ཐུང་ཁ་ཤས་ཤིག་བཟོས་ཚར་བ་རེད། ཡིན་ན་ཡང་ད་ལོ་ཡང་སྤྱིར་བཏང་ནས་གནས་ཚུལ་མཚམས་མཚམས་ལ་ཏོག་ཙམ་མི་འདྲ་བྱུང་གི་འདྲ་བོ་འདི་ཐུག་ཙང་། འདི་ཚོ་ལ་ཨ་ནི་བརྙན་ཐུང་ཅིག་བཟོས་ཡིན། ད་ང་ཚོ་ཡམ་ཤིང་ག་རེ་བྱས་ནས་བཀོག་ག་འགྲོ་གི་ཡོད་ཞུ་བ་ཡིན་ན། ང་ཚོ་དེང་སང་ད་ལྟ་ང་ཚོའི་དགོན་པ་ནང་ལ་ནི་ག་རེ་བྱེད་ཀྱི་ཡོད་ཞུ་བ་ཡིན་ན། ད་ལྟ་ང་ཚོ་སྒྲུབ་མཆོད་ཚོགས་དེ་རེད། སྒྲུབ་མཆོད་ཀྱི་མཐའ་མ་ལ་ཨ་ནི་ཡམ་ཤིང་དང་རམ་པ་དགོས་ཀྱི་ཡོད་རེད། ཡིན་དུས་སྐབས་ལ་ང་ཚོའི་འཛིན་གྲྭ་ནང་འོག་མའི་འཛིན་གྲྭ་ཁ་ཤས་ཤིག་ང་ཚོ་ཡམ་ཤིང་བཀོག་ག་དང་ཁ་ཤས་ཨ་ནི་རམ་པ་བཀོག་ག་འགྲོ་གི་ཡོད་རེད། དེ་རིང་གི་གནམ་གཤིས་དེ་ད་དེ་འདྲ་ཆགས་བསྡད་ཤག་ན་རྒྱབ་ལ་མཐོང་གི་འདུག་ཁ་སང་ཁ་ཉིན་ནས་ངས་ཏོག་ཙམ་གནམ་གཤིས་ཏོག་ཙམ་ཚ་བོ་སླེབས་ཤག་ར། ཡིན་ན་ཡང་དེ་རིང་ལྟ་བུ་ཆ་བཞག་ན་གནམ་གཤིས་དེ་འདྲ་རེད་ཤག་ཡག་པོ་ཞེ་པོ་ཆགས་བསྡད་ཤག་ཆུ་ལོག་དེ་ཚོ་གི་ཡེ་ཚ་བོ་མེད་པ་ཨ་ནི་ད་འདི་ད་གནམ་གཤིས་དེ་འདྲ་ཡག་པོ་ཅིག་ཐོན་གྱི་འདུག་ཡིན་ན་ཡང་ཆར་པ་མ་བབས་ན་ཡག་པོ་བྱུང་ས་རེད། ཆར་པ་བབས་ན་ཏོག་ཙམ་དཀའ་ལས་ཆེ་གི་རེད་བསམ་བསམ་ཅིག་འདུག་ནམ་རྒྱུན་ནས་ང་ཚོ་ཡམ་ཤིང་བཀོག་པ་དང་ཨ་ནི་རམ་པ་འཚོལ་ཞིག་འགྲོ་གི་རེད། འོ་འདི་སྐབས་སུ་ཆར་པ་ཏོག་ཙམ་བབས་ཀྱི་འདུག་དེ་རིང་ཡང་བབས་མདོག་ཁ་པོ་ཞིག་འདུག་ད་ལྟ་ང་ཚོ་ཡམ་ཤིང་བཀོག་ག་འགྲོ་ཡ་དང་ཨ་ནི་ཅ་ལག་དེ་ཚོ་ཨ་ནི་འཚོལ་ག་འགྲོ་གི། ང་ཚོ་ག་རེ་རེད། སྤོས་རེད། སྤོས་བསང་བཀྲ་ཡ་ཆེད་དུ་ལ་སྤོས་རེད། འོ་འདི་ད། ཨ་ནི་ད་ཡམ་ཤིང་བཀོག་ཡ་གི་ཅ་ལག་བཞག་ས་དེ་འདྲ་ཞིག་ཡོད་རེད། ད་ང་ཚོ་དེ་འོག་ལ་བཞག་བསྡད་ཡོད་རེད། དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་རམ་པ། འདི་གི་ག་རེ་བྱས་རེད། ད་ལྟ་རམ་པ་བཀོག་ཡ་དང་ཨ་ནི་ཡམ་ཤིང་བཀོག་མཁན་ཆ་ཚང་ཨ་ནི་ཅ་ལག་ཕྱིས་བསྡད་ཤག་ཨ་ལོ་ད་རེད། ཡམ་ཤིང་བཀོག་ཡ་ག་བ་ལས་ན་ཧོ་མ་སི་ཁ་རེ་ཁོ་རང་གི་དྲི་མ་ཅིག་ཤག་རེད། རྫོར་པོ་དྲི་མ་ཧ་གི་འདུག་དེ་ལས་པ། མོ་ཊ་འབབ་ཚུགས་དེར། མོ་ཊ་བཞག་ས་ལ་རེད། འབབ་ཚུགས་མ་རེད། འོད་ཚ། དྲི་མ་རྫོར་པོ་ཅག་རེད། ག་རེ་བྱེད་ག་འགྲོ་གི་ཡོད་ད། ད་ང་ཚོ་གཉིས་བརླག་སོང་། དེ་འོག་ལ་ད། དེ་འདྲ་ནས་འོག་ལ་ཅིག་བརླག་སོང་ད་ང་ཚོ། ཨ་ནི་ད་རག་སོང་། དེ་ནི་མ་རེད་ཤག་ང་མཉམ་དེ་འདྲ་མ་ཡོད་རེད་ར། མ་གཞི་ང་རང་གཅིག་པུ་ཡིན་ན་འདུག་ག་རེ་འགྲོ་དགོས་ན་བསམ་སོང་། ང་གཅིག་པུ་དེ་ནས་ཚ་ཞུ་ལེ། ཁོ་ཡོད་ཁོ་བསྡད་ཤག་འོག་ལ་གཅིག་གཉིས་བཞག་འདུག་དེ་འོག་ལ་ཡང་བསྐྱར་དུ་བཞག་ས། ང་ཚོ་གཉིས་དེ་ལ་ཡང་དེ་ག་རང་སྐོར་ར་རྒྱག་གིན་བསྡད་ཀྱི་འགྲོ་འདི། ཁོ་ཚོ་ག་བ་ཚོ་ལབ་ད། ང་འདྲ་པ། ཁོ་ཚོ་ཕ་གི་སླེབས་ཏེ་བྱ་ད། ཨོ་ཀྱེ་རྒྱབ་ལ་འདི་ནས་མཐོང་གི་འདུག་ད་ད། སྒང་ལ་ད་འདི་ནས་འགྲོ་གི་འདུག་ད་དེ་འོག་ལ་མོ་ཊ་བཞག་ས་པས། རག་སོང་ད་ང་གཉིས་ལམ་ཁ་རག་སོང་། དེ་ནས་འགྲོ་ཡ་རེད་ཤག་དེ་འོག་ལ་མོ་ཊ་བཞག་མི་འདུག་ཨ་ཀྱེ་དེ་ག་རེད། ཊོའི་ལེ་ཊི་རེད། ཨ་ཀྱེ་ག་ལེ་རྫོར་པོ་འདུག་ར། ང་ཡང་བསྐྱར་སྒང་ལ་འགྲོ། ཡང་བསྐྱར་དེ་ནས་མར་སླེབས་ཀྱི་ཡིན། ངས་རྫོར་པོ་རེད་ཤག་ར། བ་ལི་ཚ་ཡར་ཙམ་ཡར་ལོག་ཡོད། ཡར་ལོག་ཅིག་ཡང་བསྐྱར་ཕར་ནས་ཡར་འགྲོ་དགོས་ས་རེད། མི་འདུག་ཨ། ང་ཡིན་འགྲོ་ཡ་ལེ་པད་ཁ་རང་ལེ་ཡ་དེ་དེ་རེད་ཤག་འཁྲུག་ཤག་ང་ཡིན་སླེབས་ས་དེ་ཡ་འཁྲུག་ནས་སླེབས་ཤག་ར། ཁོ་ཚོ་ཁ་བ་ཏུ་ཁ་རང་ཟུར་ཅིག་ནས་འགྲོ་འདུག་གང་ཡིན། ལ་ཞིག་མོ་ཊ་གཅིག་རང་གཅིག་ཏུ། ཛན་འགྲན་པས། ཛན་འགྲན་པས། ད་དེ་ནས་ཛན་འགྲན་རེད་ཤག་ཝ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 ། ཆམ་ད་ལེན་པ། ང་ཚོ་གཉིས་ལམ་ཁ་འཁྲུག་ཤག་འདི་ཚོད་སླེབས་ཡོད་ཟེར། ང་དེ་ནས་ད། དེ་མ་ཡུ་ཝེ། ཁོ་ཚོ་འདི་ལ་ཕ་གི་སླེབས་ཚར་ཤག་ད། མ་ཡུ་ཝེ། དེ་དགེ་བསྙེན་འོ་ན་འགྲོ་གི་རེད། དེ་འོ་ལ་དགེ་བསྙེན་དཔེ་མང་པོ་ཡོད་རེད། ངས་དེ་མ་ཡུ་ལ་ཡིན་པ་དགེ་བསྙེན་ནང་འགྲོ་གི་རེད་ལ་ཁོ་ཡུ་ཡ་ཡིན་ཟེར། ཡ་གཅིག་དེ་ཡོད། ཏག་ཏག་ལས། ཆུ་དེ་ཡང་གཡུག་ཡ་མེད། སུ། ཁ་ཅིག་མཐོང་མི་འདུག་འགྲོ་ད་ཆུ་ཡང་ཡང་པས། ཡང་ང་ཚོ་ཡིན་ཁྲུ་ར། འདི་ནས་འདུག་ང་རང་གཅིག་པུ་རྒྱབ་ལ་སླེབས་ཡ་ཡིན་ན། ང་གཅིག་པུ་དེ་ནས་ལྷག་བསྡད་ཡིན་ས་རེད། ཨོ་ནི་སླེབས་ཀྱི་ཡོད། དེ་དེ་རིང་དེ་ནང་ལ་འཛུལ་ནས་སླེབས་ཡིན་པ་ད། དེ་ནས་ཆགས་སོང་། ང་ནི་ལམ་ཁ་རག་སོང་། དེ་ནས་འགྲོ་གི་ཡོད་ད། དེ་རིང་ང་གཉིས་མེག་ལོར་བརླག་བཞག་ལ་ཞིག་བྱོ། ཕྱི་ལོགས་ལྟ་ད། མེ་ཏོག་དཔེ་སྙིང་རྗེ་པོ་རེད། ཨོ་ལེ་སོ་ད། ད། ད་དངོས་གནས་འདི་ལ་སླེབས་སོང་ད་ང་ཚོ་འདི། ལམ་ཁ་འདི་ལ། མེག་ལོར་གྱི་མོ་ཊ་བཞག་ས་འདི་ནས། ད། མོ་ཊ་ལ་ཡིན་ལབ་སོང་འདི་བ་ལ་ཟ་གི་ཡིན་ས་རེད་བསམ་སོང་ཟ་མ་སོང་ཕ་གི་གང་ལ་ཟ་སོང་། ཡམ་ཤིང་ཀོང་ས་དེ་ལ་འབྱོར་སོང་། ནམ་རྒྱུན་ལོ་རྟག་པར་དེ་ང་ཚོ་དེ་ནས་སྐོར་ར་འཁྱེར་གྱི་རེད། ད་ལོ་བྱས་ན་ཞེ་དྲག་མང་པོ་མི་འདུག་ད། དེ་བ་ལ་ང་ཚོ་ཡམ་ཤིང་མང་པོ་སླེབས་ཀྱི་རེད། ད་ལོ་ལྟ་བུ་བྱས་ན་སྔོན་མ་ལོ་ལ་ང་ཚོ་བེག་རང་དཔེ་མང་པོ་འཁྱེར་ར། ད་ལོ་ཞེ་དྲག་མི་འདུག་ད། ཉུང་ཉུང་བ་ཞིག་མི་འདུག་ཨ་ནི་ནས་སྐོར་རེད་ད་ང་ཚོ་ཡམ་ཤིང་ཡིན་པ་ང་ཚོ་ག་བ་ཡོད་ཡིན་ག་བ། དེ་བ་ལ་ས་སམ། འདི་ལ་འདུག་ད། དེ་ས། ཨོ་ཀེ། ཅ་ལོ་དེ། ཝེ། किसका पर्सन आया है? པར་སན་བསྣམས་ནས་འཛགས་སོང་ཡ། དེ། དེ། གཅིག་ཡོང་ས་རེད་ར། དེ་ཆུང་ཆུང་། གཅིག་ཡོང་གི་རེད། ཡོང་མ་ཡོང་ན་མ་ཐུབ་ར། ཡོང་གི་རེད། འདི་ནས་སླེབས་ཀྱི་རེད། དེ་ཡོང་ས་རེད་ད། དཔེ་ཡག་པོ་འདུག་ར། འདི་ག་རེ་བྱས་ན་ར། མཁྲེགས་པོ་མེད་པ་ལག་པ་གིས་བཀོག་ན་བཀོག་ཆོག་ཆོག་ཅིག་དཔེ་ཡག་པོ་འདུག་སྐམ་ཡོད་རེད། འོ་འདི་བྱས་བཀོག་ཆོག་ཆོག་ཡོང་མ་རེད། ང་ཚོ་ལམ་སང་བཀོག་ཐུབ་ཀྱི་རེད་ད། འདི་ག་སོ་ག་རེ་དགོས་རེད་ལབ་ན་ར། འདི་གི་ཤིང་གི་པགས་པ་ཞིག་རེད། འོ་འདི་ཡག་པོ་ཞིག་དགོས་རེད། འདི་པགས་པ་འདི་ཤི་འགྲོ་བ་ཡིན་ན་ཡག་པོ་ཡོད་མ་རེད་ནི། མི་དོ་པགས་པ་འདི་ཡག་པོ་བྱས་ན་དགོས་རེད། འདི་མེད་པ་ཡིན་ན་གལ་སྲིད་ཡིན་ནི་ཕན་ཐོགས་ཡོད་མ་རེད། འོ་ནི་ད་ནི་དེ་འདྲ་ཞིག་མོ་ཊ་བབས་སུ་དེ། ལ་དེ་ང་ཚོ། ཡུ་ཊུབ་པར་དེ་དག་ལ་ཕར་ལ། འདི་གཏུབ་ཤོག་འདི་ཡང་། འདི་ཡག་པོ་འདུག་སྒང་འདི་ཀྱོག་ཀྱོག་རེད། ཁོ་རང་འདི་ཡང་སྐྱེ་སྐྱེ་གི་རེད་མ་ཐུབ། ལོ་རྗེས་མ་ཡང་ཡོང་གི་མ་རེད་པས། ལོ་རྗེས་མ་འདི་ལས་སྦོམ་མ་ཆགས་སོང་། ད་མ་ལས་ཡོད་ང་ཚོ། དེ་འདྲ་ཞིག་འདུག་ཆུ་འགྲོ་ས་ལམ་ཁ་དེ་འོག་ལ་ཆུ་དེ་སེས་འདུག་ཐག་པ་ཐག་པ་རྒྱབ་ལ་དེ། ད་ད་བ་ཡེ་འདི། बीच में लगा, बीच में। ད་ང་ཚོ་ད། འདི་སྒང་ལ། སྒང་སྒང་ལ་འདུག་ར། དེ་ནས་ཐག་པ་བཏགས་བྱས། གཅིག་གིས་གཅིག་ལ་ཟིན་བྱས་ཨ་ནི་འདི་བཀོག་ག་འགྲོ་གི་ཡོད་ད། དེ་ལྟ་འདི་ག་སུ་ལས་སླ་པོ་དང་དེ་འདྲ་མཐོང་གི་འདུག་ར། ཡིན་ནའི་ང་ཚོ་དཔེ་དཀའ་ལས་འཕྲད་སོང་ཡ། ག་རེ་ཟེར་ན་འདི་སྒང་ལ་ཨ་ནི་ཐག་པ་བརྒྱུས་དེ་ཡང་སྒང་ལ་ང་ཚོ་འཛེགས་ན་ཡང་དེ་ཤིང་དེ་ཡོད་ཆག་ཆོག་ཆོག་རེད་ཤག་ཡིན་ནའི་འདི་སྒང་སྒང་ལ་འདུག་དེ་ཏིས་སྦོམ་པོ་ཡིན་དུས་སྐབས་སུ་ལ་ཨ་ནི་ཚང་མ་བཀོག་བཞག་ན་ཡག་པོ་མི་འདུག་ར། ཨ་ནི་སྒང་སྒང་ནས་ཏིས་མ་ཞིག་ཕན་ཐོགས་མི་འདུག་ར། ཡིན་དུས་སྐབས་ལ་ང་ཚོ་ཚང་མ་གིས་དེ་ཐག་པ་བསྡམས་བྱས་ཨ་ནི་ང་ཚོ་འཐེན། ང་ཚོ་བཞི་གི་ཐོན་ཨ་ནི་ང་ཚོ་གི་དེ་འདྲ་བྱས་ན་བཀོད་པ་རེད། ད་ལྟ་དེ་འདྲ་བྱས་ན། གང་གང་ལ་དོ། འོ་དེ་གང་གི་དེ་ཁ་ཤས་ཅིག་ཕན་ཐོགས་འདུག་ར། འོ་དེ་ཚང་མ་བཀོད་བཞག་ན་རྗེས་ལ་ཡང་ལོ་རྗེས་མ་སླེབས་ཡག་དང་སྐབས་སུ་ཡང་མ་བཀོད་ར། འོ་དེ་བྱས་ཙང་དེ་དེ་ཅིག་ང་ཚོ་གི་འཐེན་ནས་ད་དེ་དེ་ནི་མ་ངས་འཐེན་ཡིན་པ་ད་ང་ཚོ་ཅིག་ཅིག་ཡར་ཤོག་ལ་ཡིན་ར། འདི་ནས་བྱས་ནས་ང་ཚོ་བཀོད་ཡོད་རེད། ག་རེ་བཟོས་སོང་ད་ལྟ། ཤིང་སྡོང་གི། ད་ཨུ་རི་ཨུ་རི་བཟོས་སོང་ཨུ་རི། दीदी का अपना स्किल दिखा रहे हुए हमें थोड़ा थोड़ा लकड़ी काट रहे हैं। रानी ने मेरा बस पहले से टैलेंट था ये। पूजा के लिए थोड़ा थोड़ा लकड़ी छोटा छोटा वाला काट रहे हैं, बड़ा वाला नहीं काट रहे हैं, सोचो। तो ये तो बहुत अच्छा कर रहे हैं, देखो। दिमाग में देखो एक बार। नहीं देखेगा। एक बार देखो। हाय। देखो इतना अच्छा कर रहे हैं। काम करो आप, मैं अच्छे से काम कर रही हूँ यहाँ पर। देखो कितना अच्छा से कर रही है, ये बंदर की तरह चल गया, देखो। ये चाहिए क्या? ये चाहिए क्या? देखो ये इतना। चाहिए क्या? बोलो ना। हाँ, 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 हाँ। देखो इतना लंबा ऊपर ऊपर चढ़ गया ये तो, देखो बंदर की तरह। ऊपर ऊपर नहीं, ये बस सिर्फ छोटा सा है। है भाई ऊपर देखो, यहाँ से आप लोग देख सकते हैं कि कितना लंबा है। देखो यहाँ ऊपर देखो। मैं गले गले जी मासी भाई लगी हूँ। हम लोग पूजा के लिए ये सब थोड़ा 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 इतना छोटू छोटू वाला कर रहे हैं। देखो। པད་མ་ཡོང་ཅེ་ཡག་ཏག་ཏག་འདུག་ངོ་མ་ཡིན་ན་ཡང་ག་རེ་ངོ་མ་སུ་ཡོད་རེད། ང་ཚོ་གཡང་འཛོམས་དང་། བསྟན་འཛིན་རེད་དང་གཡང་འཛོམས་དང་ཁོ་ཚོ་རྣམ་སྲས་དང་ཁོ་ཚོ་ཡག་པོ་ཅིག་ཡག་གང་ལ་འཛར་འགྲོ་གི་རེད། ད་དེ་ལ་ད་དེ་རིང་ཁོ་ཚོ་གི་ཚང་མ་གི་ཚབ་བྱས་ནས་ཡིན་ལས་བྱ་པད་མ་མོ་གི་རྫ་སུ་ག་ལ་ལ། ད་ད་ཡིན་ང་ཚོ་འདི་ལ་གང་ལ་རྫ་ཐུབ་ཡོད་མ་རེད། དེ་ཆུང་ཆུང་མ་ཞིག་མི་འདུག་འདི་འདི་ལ། དེ་ཨོ་སི་འདུག་ཡག་པོ་འདུག་ཡག་པོ་འདུག་ཁྱེད་རང་གི་རྐང་པ་བསྡམས་ཏེ་ཡག་པོ་མི་འདུག་བས། वाह, क्या बात है यार। ये मामा को क्या बात है। पहले से ये सीक्रेट है ना, इसका टैलेंट छुपा के बैठा था। हम लोग क्या किया इतना ज़्यादा ना, इतना मेहनत किया हम लोग यहाँ पे, इतना लगाया। ये देखो यहाँ पे बंदर की तरह इतना चढ़ गया ऊपर। ऊपर वाला में। ए मामो। तुम्हारा हाथ रखा है ना, उसके सीधा देखो। नीचे, नीचे, हाँ, ये वाला। हम लोग ऑर्डर देने वाला है इसको। ये बहुत अच्छा से काट रहे। हाँ, हो गया। तो ऊपर वाला नहीं क्या, वो राइट वाला, तुम ऊपर, हाँ, ये वाला, ये वाला। थोड़ा धीरे से करो भाई, ये हो जाएगा जैसे रख रहे आप तो। ད་ཡ། ཕ་ཆོས་དེ་འོང་ཕ་ཆོས་དེ། ऊपर से तो मैं खुद गारंटी देते हैं, नहीं जाएगा। ད་འགྲིག་གི་རེད་མ་རེད། ག་ལེ་ག་ལེ་ཅི། ཨེ་མ་འགྲིག་ས་རེད་བསམ་བསམ་གྱི་འདུག་ད་ང་ཚོ། ऊपर कहाँ जाएगा देखो ना। ये ཡན་ལག་ཡོད་ཆགས་ཀྱི་རེད་ནི་བ་དན་ཡན་ལག་ཆགས་ཀྱི་རེད། ཨེ་མ་ད་ཤོག་མ་ཤོག། कोई बात नहीं, मैं मैसेज दे देगा यहाँ से। कैसे मैसेज देगा? हो जाएगा। ད་འགྲིག་གི་རེད་འགྲིག་གི་རེད། ད་འགྲིག་འདུག་ར། འགྲིག་ཤག་འགྲིག་ཤག་ད་འགྲིག་ས་རེད། ལོ་རྗེས་མ་ལ་དགོས་རེད་ཡ། འདི་དགོས་མིན་ཏེ། དེ་དེ་ཡ། དེ་དེ་དཔེ་ཆེ་དྲགས་ཤག་མ་རེད། དེ་དེ་མོ། དཔེ་སྦོམ་སྦོམ་རེད། སྦོམ་དྲགས་ཤག་བས། ད་འགྲིག་གི་རེད་སྦོམ་དྲགས་ཤག་ད་འགྲིག་གི་འདུག་བ་ཤོག་ཁྱེད་རང་རྐང་པ་བཀྲམ་ནས་འདུག་འོ་དེ་ལ་ཅིག་འགྲིག་གི་དེ། མ། འདི་ལ་མེད་འདི་དེ་བཞག་ད་ང་ཚོ་ད་ཚང་མ་དཔེ་མང་པོ་རག་སོང་། དཔེ་མང་པོ་གིས་དཔེ་ཡག་པོ་བཏོན་སོང་། ད་ཁ་ཤས་རེད། ཡ་ཆར་པ་བབས་ཀྱི་འདུག་ཅེས་ད། ཡམ་ཤིང་ཨོ་སི་ཅིག་རག་སོང་། ད་ང་ཚོ་འགྲོ་ཡ་གི་ད་ཕྱིན་སོང་། ད་སྒོ་ནང་ལ་ད་ཡམ་ཤིང་འདི་རག་སོང་། དེ་ག་སྐོར་ཚར་སོང་། ད་ང་ཚོ་ཡམ་ཤིང་། ད་དེ་ལ་ང་ཚོ་ཡམ་ཤིང་། ད་མེག་ལོར་གྱི་ལམ་ཁ་ལ་སླེབས་སོང་། ད་ནམ་སེ་ང་ལ་སྤྲད་ཀྱི་འདུག་བསམ་སོང་། ད་ཁོ་རང་འདུག་ཇུས་ང་ལ་སྤྲད་ག་ལེན་འདུག་ངའི་རྒྱབ་ལ་འདུག་བསམ་སོང་། ཡ་མི་འདུག་ཡ། ཁོ་བསམ་རྒྱབ་ལ་རེད་ཟེར་ར། དེ་ལས་ཡ་ཁོ་རང་མི་འདུག་ད། ད་ཚོ་དེ་ད་ཇུ་ལེ་དེ་ཟེར་ར། ད་དེ་ལ་རྩེད་མོ་རྩེ་དེ་ཞིག་བུ་ཚང་དེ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 ་ལ་ད་ས་ཡོད་རེད། ང་ཚོ་འགོ་ཚུགས་ཚར་ཡིན། གཏུབ་ཡ་དེ་ད། ཝ། དེ་ག་གཏུབ་ཚར་སོང་། ད་མགྱོགས་པོ་ཞུ། ད་དེ། ད་ང་ཚོ་ག་རེ་བྱས་རེད། ཇ་བཏུང་ཡ་རེད། ད་དེ་ལ་ཇ། གྲོད་ཁོག་ལྟོགས་སོང་། ད་ཇ་ལས་སོ། ལིམ་ཀ། Two, three, cheers. ང་ཚོ་ད་དེ་ག་ཚར་སོང་། མི་ཁ་ཤས་དེ་ལ་རྩིས་རྒྱག་གི་འདུག་ག་ཚོད་འདུག 27། 28། ད་དེ་བཟོ་ར། དགོས་འདྲ་ཡོད་མ་རེད། པགས་པ་དེ་ག་འདྲ་དགོས་རེད་ལབ་ན། པགས་པ་ཡག་པོ་བྱེད་དགོས་རེད། པགས་པ་ཡག་པོ་མེད་ན་དེ་འདྲ་དགོས་པ་ཡིན་ན་ཨ་ནི་འདི་བེད་སྤྱོད་མེད་པ་འདྲ་ཆགས་འགྲོ་གི་རེད། དེ་ག་ཚར་སོང་། 60་མ་ཞིག་དགོས་མ་རེད་ལབ་སོང་ཡ། དེ་ག་སྟེ། ད་འདི་ནང་ལ་བཀྲུ་ཡ་རེད། དེ་ནང་ལ་ཁྱེར་ཆི། ད་མགྱོགས་པོ་མགྱོགས་པོ་ཚར་སོང་། མགྱོགས་པོ་ཞུ། ངོ་མ་ད་ང་ཚོ་ཡི་དཔེ་མང་པོ་ལྷག་ཡོད་རེད། ད་དེ་ག་ཡང་སྐམ་པོ་ཆགས་ཅིག་དེ་ནས་བྱ་ཡོད་རེད། ད་ལོ་ཡང་ཏིས་ཞིག་ལྷག་སོང་། ང་ཚོ་བཀྲུ་ཡ་རེད་ད་དེ། དེ་ལ་ཅིག་བཀྲུ་ནས་རེད། ཆུ་དེ། ཆུ་ཆུང་ཆུང་མ་ཞིག་མི་འདུག་ཆུ་འོག་ལ་ཡང་འདི་ལ་འོག་ལ་བཀྲུ་དགོས་བསམ་སོང་ད་ང་ཚོ། གང་ཞིག་འདི་ལ་ཆུ་ཡག་པོ་འདུག་ག་སྟོན་ད། སྟོན་ད་སྟོན་ད། འདི་འགྲིག་གི་རེད། འདི་ད་གི་མ་རེད། འགྲིག་གི་མ་རེད་ལོ། ཕར་ཐུག་དགོས་རེད། དགོས་མ་འདི་སྐྱོ་ན་འགྲིག་མ་རེད། སྐྱེ་མ།